One, two, three. One, two, three. One, two, three. Thank you so much. ད་བུད་མེད་ལྷན་ཚོགས་པར་རྒྱབ་མ་ཚར་བསྡད་ཤག་བསམ་ཡོད། ཀུན་སྤྱོད་རྒྱབ་པ་གནང་སོང་། འོ་བཀྲ་ཤིས་བདེ་ལེགས། ཕྱག་དཔེ་གནང་ཆོག་ཕྱག་དཔེ། ད་ང་ཚོ་ནེག་སི་སི་པིཆ་དེ་དགའ་ལྡན་ཆོས་ལྡན་གླིང་གི་ཚོགས་གཞོན་བསོད་ནམས་ལགས། བོད་རིགས་སྤུན་ཟླ་ཚང་མ་དེ་ལ་དེ་རིང་ཚང་མ་བཅར་བ་དེ་ལ་ཨ་ནི་སྙིང་ཐག་པ་ནས་ཨ་ནི་བུད་མེད་ཀྱི་ཨ་ནི་ལོ་འཁོར་38འཁེལ་བའི་དུས་དྲན་འདི་ལ་ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་ཨ་ནི་དགའ་བསུ་ཡོད། ཨ་ནི་དམིགས་བསལ་གྱི་བུད་མེད་ཚོགས་པ་ཚོགས་གཙོ་ཚོགས་གཞོན་རྒྱུན་ལས་རྣམ་པ་ཚང་མ་གིས་ཨ་ནི་ང་རང་ལ་ཡ་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་གཞོན་ཚབ་ཞུས་ཏེ་ཨ་ནི་དེ་ལ་དེ་རིང་ཡ་གོ་སྐབས་གནང་བ་འདི་ལ་ཨ་ནི་ཧ་ཅང་གི་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ཨ་ནི་དམིགས་བསལ་གྱི་ད་བུད་མེད་ཐོག་ནས་ངས་ག་རེ་ཞུ་འདོད་བྱུང་ཟེར་ལབ་ན། ཨ་ནི་ལོ་38སྔོན་གྱི་ནས་བྱས་ནས་ད་ལྟ་བར་དུ་འགྱུར་བ་ད་ཧ་ཅང་ཞེ་པོ་ཅིག་འགྲོ་ཡོད་རེད། ཨ་ནི་ང་རང་ཚོས་མཁྱེན་དང་མཁྱེན་བཞིན་པ་རེད། ཨ་ནི་དེང་སང་བུ་མོ་ཚང་མ་གི་སློབ་སྦྱོང་བྱས་བྱས་ནས་ཨ་ནི་first front line worker ཚང་མ་བུ་མོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ཁྱེད་རང་ཚོ་རོ། ཨ་ནི་དེ་ག་ནང་བཞིན་ང་རང་ཚོ་བཙན་བྱོལ་ལུང་པ་ནས་དེ་ལ་སླེབས་ནས་ལུང་པ་དུས་ཚོད་མང་པོ་ཅིག་འགྲོ་གི་ཡོད་རེད། ཡིན་ནའི་ད་ང་རང་ཚོ་གི་བསམ་བློ་བཏང་སྟངས་འདི་ངའི་བསམ་པ་ལ་འགྱུར་བ་བཏང་ཡག་གི་དུས་ཚོད་སླེབས་རེད་བསམ་གྱི་འདུག་ང་རང་ཚོའི་བཙན་བྱོལ་ལུང་པ་ལ་ང་ཚོ་བོད་འདི་རག་ད་ཡོད་མ་རེད། ཡིན་ནའི་ལུང་པ་རང་དབང་ཡོད་ས་ཅིག་གི་ལུང་པ་དེ་ལ་བསྡད་ཡོད་རེད་ང་རང་ཚོ་རོ། ཁྱེད་རང་ཚོ་ཚང་མ་ཧ་གོ་གི་རོ། ང་རང་ཚོ་ད་ཁེ་ནེ་ཌི་ཡན་སྙན་ཞུ་དེ་ཚོ་ཡར་རྒྱབ་བྱེད་དུས་ཙམ་པ་ལ་ང་ཚོ་ཁེ་ནེ་ཌི་ཡན་གྱི་སི་ཊི་ཛིན་སྤྲད་ཡོང་དུས་ཙམ་པ་ལ། མི་དཀར་པོ་མི་ནག་པོ་མི་ལྗང་ཁུ་ག་འདྲ་མོ་ག་འདྲ་ཡོད་ན་ང་ཚོ་ལ་ཐོབ་ཐང་འདྲ་འདྲ་ཡོད་རེད། འདི་ཁྱེད་རང་ཚོ་ཚང་མ་མཁྱེན་དང་མཁྱེན་བཞིན་པ་རེད། ཨ་ནི་འདི་བྱས་ནས་སོ་སོའི་གི་གྲུང་པོ་བྱས་ནས་རྐང་པ་སྒང་ལ་ལངས་ནས་ང་རང་ཚོ་སོ་སོ་ཡར་རྒྱས་མ་བཏང་ན། ཨ་ནི་ཕོ་རང་གིས་མ་འཇོན་ན་ལབ་ཡ་འདི་ང་ཚོ་ཆགས་ཀྱི་ཡོད་རེད། ད་ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་མ་ཤེས་རོགས། ཨ་ནི་ཁྱེད་དམིགས་བསལ་གྱི་བུ་མོའི་ཐོག་ལ་ག་རེ་ལབ་ཡོད་ལབ་ན། ད་བུ་མོ་ལབ་ན་ད་ལྟ་རང་དབང་ཞེ་དྲག་ཡོད་རེད། གླེན་རྟགས་ཡོད་རེད། ཨ་ནི་དཀོན་མཆོག་གིས་ཀླད་པ་བུ་དང་འདྲ་འདྲ་ཅིག་སྤྲད་ནས་བཞག་ཡོད་རེད་རོ། We're nothing less. ཨ་ནི་ད་ག་ནང་བཞིན་ངེད་ཀྱིས་ད་རྒྱལ་བ་རིན་པོ་ཆེའི་བཀའ་དྲིན་བཀའ་སློབ་གནང་དང་གནང་བཞིན་པ་རེད། ཨ་ནི་སེམས་པ་བཟང་པོ་བྱེད་དགོས་རེད། དང་པོ་སོ་སོ་འདི་མི་ཡག་པོ་ཅིག་བྱེད་དགོས་ཀྱི་རེད་ལབ་ཡ་ཞིག་འདུག་ཨ་ནི་སེལ་ཕོན་གསར་པ་ཉོ་དུས་ཙམ་པ་ལ་མེ་ནུ་ཨལ་ལི་འདུག We read it within 3 days, right? To how to use it. Have you ever read your own manual? སོ་སོ་ག་འདྲས་ཅིག་འདུག་ངེད་ཀྱི་ནུས་པ་དེ་ག་རེ་རེད་འདུག་ང་རང་ག་འདྲས་གཤིས་ཀ་ཅིག་འདུག་ངེད་ཀྱི་དེ་རིང་མི་ལ་ལུང་སྟོན་གྱི་འདུག་གས། ཨ་ནི་ཁ་ཏིག་ཟ་གི་འདུག་གས། སྐད་ཆ་མི་ཁ་ཤས་འདུག you know ཕན་ཐོགས་ཡ་མེད་ན་གནོད་སྐྱེལ་ནི་གཅིག་ལབ་དུས་ཙམ་པ་ལ་ཆེད་ལས་རྒྱག་ཡ་འདྲ་བོ་འདྲ་དང་། ཨ་ནི་བུ་མོ་གཅིག་ཡག་པོ་བྱེད་ཀྱི་ཡོད་ན་དམིགས་བསལ་བྱེད་ཡ་འདྲ་བོ་འདྲ་དང་། ཨ་ནི་you know འདི་ཚོ་ཏིས་ཕར་བཞག་ན་ཡག་པོ་ཡོད་རེད། ང་རང་ཚོ་ཡར་རྒྱས་ག་འདྲས་འགྲོ་གི་རེད། བུ་མོ་ཡར་རྒྱས་ག་འདྲས་འགྲོ་གི་རེད། བུ་མོ་གཅིག་གིས་གཅིག་ལ་ཨེ་པི་རི་ཤི་ཨེཊ་བྱེད་དགོས་རེད། མ་རེད། ཨེ་པི་རི་ཤི་ཨེཊ་བྱེད་དགོས་རེད་རོ། ཨ་ནི་སཔ་པོར་ཊི་བྱེད་དགོས་རེད། བུད་མེད་གཅིག་གིས་གཅིག་ལ། གཞན་པ་ཡར་རྒྱས་ལ་འགྲོ་ཡ་ཡོད་མ་རེད་ད། རོ་ཡ། མ་རེད། ད་ངས་སྐད་ཆ་མང་པོ་འདྲ་བོ་ཅིག་ཆགས་ཀྱི་འདུག་ར། ཡིན་ནའི་ལབ་ཡ་འདི་ངས་ཀྱི་གལ་ཆེན་པོ་འདྲ་བོ་ཞིག་མཐོང་སོང་། ཨ་ནི་དེ་རིང་ཁྱེད་རང་ཚོ་དམིགས་བསལ་གྱི་གཞོན་སྐྱེས་པ་འདི་ཚོ་དེ་རིང་ནང་ལ་ཕྱིན་ནས་ཁྱེད་རང་ཚོ་བསམ་བློ་ཅིག་བཏང་རོགས་གྱིས། སྐར་མ་5ལེན་ནས་རོ། དེ་རིང་ངས་ག་རེ་བྱས་པས། What have I done today? རོ། Am I doing anything worth in, you know, having a birth in this life? རོ། སོ་སོའི་མི་ཚེ་ཡོད་ནི། མི་ཚེ་སྐྱིད་པོ་འདི་ཡོད་ནི། ཕ་མས་ཀྱི་དཀའ་ལས་ཤི་མ་ཤི་རྒྱག་ནི། ཨ་ནི་སློབ་གྲྭ་ལ་བཏང་། ལུང་པ་འདི་ལ་སླེབས་དགོས་ཡ་དོན་དག་འདི་སོ་སོའི་ཕྲུ་གུའི་དོན་དག་སླེབས་ཡོད་རེད་ཕལ་ཆེར། རོ། ཉིན་མཚན་མེད་ལས་ཀ་བྱེད་ནི། ཨ་ནི་འདི་གོ་ཆོད་འདུག་གས། རོ། ཨ་ནི་ང་རང་སེམས་པ་ཡག་པོ་བཟང་པོ་ཅིག་བྱེད་ཀྱི་འདུག་གས། སློབ་སྦྱོང་ཡག་པོ་བྱེད་ཀྱི་ཡོད་པས། ངའི་ཕ་མ་ལ་ཁ་ལན་སློག་ཡིན་པས། འོ་འདི་ཚོ་ཚང་མ་ཁྱེད་རང་ཚོ་བསམ་བློ་བཏང་ནས་མ་འོངས་པ་ད་དེ་ལ་བུ་མོ་ཚོ་ཡིན་ན་ཡང་གཞོན་ནུའི་གི་ཚོགས་གཙོ་བྱེད་ཡ་དང་། ཨ་ནི་གངས་ཅན་ཆོས་ལྡན་གླིང་གི་རྒྱུན་ལས་བྱེད་ཡ་དང་ཚོགས་གཙོ་བྱེད་ཡ་དང་འདི་ཚོ་ཚང་མ་ཁྱེད་རང་ཚོ་ད་ལྟ་ནས་བསམ་བློ་བཏང་དགོས་རེད་ད། མ་རེད། ཨོ་ཀེ། ཡ་ཨ་ནི་ད་ག་རང་ཡིན། ལགས་སེ། ཨ་ནི་ཐུགས་རྗེ་གནང་ཚང་མ། ད་རེས་ང་ཚོ་བུད་མེད་ལྷན་ཚོགས་ཀྱི་38ཨེ་ནི་ཝར་སི་རི་ཡིན་དུས་ཙམ་པ་ལ་ང་ཚོ་རྟེན་འབྲེལ་བྱས་ནས་ཀེག་ཆུང་ཆུང་ཅིག་ཡོད། ཨ་ནི་འདི་ཀེག་དེ་གཏུབ་ཡ་དེ་ཨ་མ་ལགས་དགུང་ལོ་ཆེ་ཤོས་ཅིག་ལ་རི་ཀུ་ཨེ་སི་ཊི་བྱས་ཡིན། ད་ད་ལྟ་བར་དུ་ང་ཚོ་ལོ་85བྱེད་མཁན་ཨ་མ་ལགས་ཞིག་འདུག་འདི་གི་སྒང་ལ་ཡོད་ན་ཨ་ནི་སྐུ་མཁྱེན་ང་ཚོ་ལ་དེ་ཡ་གསན་རོགས་བྱེད། 85གི་སྒང་ལ་ཨ་མ་ལགས་ཡོད། ལོ་85གི་སྒང་ལ་ཨ་མ་ལགས་དང་རྨོ་ལགས་དེ་འདྲ་ཡོད་ན་སྐུ་མཁྱེན་དེ་ཡ་གསན་རོགས་གནང་། ཐུགས་རྗེ་གནང་། Yeah. Lighter, you need here. Lighter. Lighter. Lighter, you need here. Lighter, lighter. Oh, yes, you did. ཀེག་གཏུབ་མཁན་ད་ལོ་85ལ་ཡོད་ས་མ་རེད། ཨ་མ་ལགས་85རེད་པས། བྱུང་ཨ། ཤེས་ཀྱི་མ་རེད་ན་ཨ་མ་ར། སྨོན་ལམ་རྒྱག་ཨ་ལེ་ངས་སྨོན་ལམ་ཡག་པོ་རྒྱག་ད་ཁྲིད་དེ་སེམས་ཀྱི། བུད་མེད་ཚང་མ་བསྡད་དེ། བུད་མེད་ཚང་མ་མདུན་ལ། བུད་མེད་ཚང་མ་མདུན་ལ་ཕེབས། ཨ་མ་དབྱངས་སྒྲོན། ཨ་མ་དབྱངས་སྒྲོན་ལ་ག་ཚོད་རེད། ཨ་མ་དབྱངས་སྒྲོན་ལ་ག་ཚོད་རྨོ་མོ་པད་མ་ལགས་ཐུགས་རྗེ་གནང་། ད་ད་ལྟ་ང་ཚོ་མཛད་རིམ་འདི་དབུ་འཛུགས་ཞུ་གི་རེད། སྤྱིར་བཏང་ནས་དེ་རིང་ལྷག་དཀར་རེད་དེ། ལྷག་དཀར་མཉམ་དུ་ལ་ཡ་ད་ལྷན་རྒྱས་རྣམ་པ་ཚོས་མཁྱེན་གསལ་རེད། བུད་མེད་ལྷན་ཚོགས། དབུས་བུད་མེད་ལྷན་ཚོགས་དབུ་བརྙེས་ནས་ལོ་ངོ་38འཁོར་གྱི་ཡོད་པའི་གི་དུས་ཆེན་འདི་དེ་རིང་ང་ཚོས་ལྷག་དཀར་དང་སྟབས་བསྟུན་ནས་སྲུང་བརྩི་ཞུ་གི་ཡོད་རེད། དེ་ལ་ཡང་ཨ་ནི་ང་རང་ཚོ་ས་གནས་ས་ཐོག་གི་གངས་ལྗོངས་ཆོས་ལྡན་གླིང་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དང་ཚོགས་གཞོན་རྒྱུན་ལས་བཅས་གདན་འདྲེན་ཞུས་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་བུད་མེད་ཀྱི་འབྲེལ་བ་འདིར་བརྟེན་ནས་ཨ་ནི་ང་རང་ཚོའི་ས་གནས་ཀྱི་ཁེ་ན་ཌ་ཨོན་ཊེ་རི་ཡོ་གི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཟུར་པ་གི་ཚོགས་གཙོ་དང་ཚོགས་གཞོན་དང་རྩིས་པ་དང་ད་གང་ག་རྒྱུན་ལས་ཡིན་པ་ཙམ་གྱིས་འགྲིག་གི་རེད། གང་ག་ང་ཚོའི་གི་ཨེ་ཛ་སྐུ་མགྲོན་གདན་འདྲེན་ཞུས་ཡོད་རེད། ཨ་ནི་མི་མང་ལྷན་རྒྱས་ནི་ད་ནམ་རྒྱུན་ཕེབས་ཡོད་རེད། ད་རིང་དམིགས་བསལ་ཆིབས་བསྒྱུར་གནང་པ་དེ་ལ་ཨ་ནི་ངས་ཀྱི་མཛད་སྒོ་དབུ་འཛུགས་ཀྱི་ཨ་ནི་ངས་འཚམས་འདྲི་ཞུ་གི་ཡོད། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་ཉི་ལ། ད་ནེག་སི་དེ་ང་ཚོ་བོད་རྒྱལ་ཁབ་ཀྱི་རྒྱལ་གླུ་བྱས། ཨ་ནི་Canadian National Anthem། བཀྲ་ཤིས་བདེ་ལེགས། མི་མང་ལྷན་རྒྱས་ཡར་བཞེངས་རོགས་གནང་། སྐུ་བཞེངས་གནང་རོགས་གནང་། བོད་ཀྱི་རྒྱལ་ཁབ་ཆེན་པོའི་རྒྱལ་གླུ་ཕུལ་ཡ་ཡིན། ཨ་ནི་ཞོར་ལ་དེ་བོད་ལ་ནི་ས་ཡོམ་དང་སྐུ་སྲོག་དེ་ད་ལྟ་དེ་ནད་ཡམས་ཀྱི་རྐྱེན་པས་ཨ་ནི་མི་ཞེ་པོ་འདས་གྲོངས་འགྲོ། ཨ་ནི་འདི་མང་པོ་སྐུ་ངལ་འཕྲད་ཀྱི་ཡོད་ཙང་དེ་ལ་མྱ་ངན་གུས་འདུད་སྐར་མ་1་ཞུ་གི་ཡིན། གདུང་སེམས་མཉམ་སྐྱེད་ཡོད། ཐུགས་རྗེ་གནང་། རྣམ་པ་ལྷན་རྒྱས། ད་ང་ཚོ་མྱ་ངན་གྲུབ་སོང་། ཨ་ནི་མཛད་སྒོར་ཀོན་ཊི་ནིའུ་བྱས་ཡིན། ད་ང་ཚོ་ནེག་སི་དེ་བུད་མེད་ལྷན་ཚོགས་ཀྱི་སི་ཊེ་ཊི་མེན་ཊི་བོད་ཡིག་བྱས་ཨིན་ཇི་གཉིས་ཀ་པོ་ཡིན། ཚོགས་གཙོ། ཟེར། ད་ང་ཚོ་མཛད་སྒོ་དབུ་འཛུགས་ཞུས་ཆོག་པ་བྱེད། ད་ལྟ་དབུས་ནས་ང་ཚོ་ལ་དེ་ཤོག་ལྷེ་གསུམ་བསྐུར་གནང་ཤག་ད་ཡིན་ནའི་ང་ཚོའི་གི་དེ་ཐུང་བཏང་ནས་ཨ་ནི་མདོར་བསྡུས་ཅིག་དེ་ལ་ང་ཚོའི་གི་བཟོས་བཞག་ཡོད། ཨ་ནི་དེ་མ་སྒྲོག་སྦྱང་དེ་ཕུལ་ཆོག་པ་བྱེད། དེ་རིང་བོད་རྒྱལ་ལོ་2149། ཕྱི་ལོ་2022། སྤྱི་ཟླ་9་པའི་ཚེས་10་ཉིན་བཙན་བྱོལ་དུ་བོད་ཀྱི་བུད་མེད་ལྷན་ཚོགས་སླར་གསོ་ཞུས་ནས་ལོ་ངོ་38་ཧྲིལ་པོ་འཁོར་བའི་དུས་ཚིགས་ཁྱད་པར་ཅན་གྱི་ཉིན་མོ་འདི་ལ་བོད་ཀྱི་བུད་མེད་ལྷན་ཚོགས་དབུས་ས་གཉིས་ནས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྒྲིག་འཛུགས་དེའི་བྱུང་རིམ་མདོར་ཙམ་ཞུས་ན། ཕྱི་ལོ་1959་ཟླ་བ་3་པའི་ཚེས་12་ཉིན་བོད་ཀྱི་རྒྱལ་ས་ལྷ་སར་རྒྱ་དམར་གྱིས་ཁྲིམས་འགལ་ཐོག་བོད་ས་ཡོངས་རྫོགས་བཙན་དབང་གིས་བོད་མི་ས་ཡ་1་ལྷག་ཙམ་དམར་བསད་བཏང་བ་དང་། བོད་ཀྱི་ཆོས་དང་རིག་གཞུང་རྩ་བརླག་ཏུ་གཏོང་བའི་ཆེད་ཛ་དྲག་སྐབས་བོད་ཀྱི་བུད་མེད་རྣམས་ཀྱིས་འགན་མཉམ་འཁུར་གྱིས་ཆོལ་གསུམ་བུད་མེད་སྟོང་ཕྲག་མང་པོ་རྒྱ་དམར་གྱི་དྲག་གནོན་དང་བསླུ་བྲིད་ལ་མགོ་བོ་མི་སྒུར་བར་གཏོང་ལེན་གྱི་སྙིང་སྟོབས་ཞུམ་པ་མེད་པའི་ཐོག་བོད་ཀྱི་བདེན་པའི་འཐབ་རྩོད་ལ་བོད་ཀྱི་བུད་མེད་ཀྱིས་སྒེར་ལངས་བྱས་པའི་ལོ་རྒྱུས་རང་བཞིན་ལྡན་པའི་ཆོལ་གསུམ་བུད་མེད་ཀྱི་སྒྲིག་འཛུགས་གལ་ཆེ་ཞིག་ཆགས་ཡོད། ཕྱི་ལོ་1949་ནས་བོད་མི་བཙན་བྱོལ་དུ་སྔ་རྗེས་སུ་འབྱོར་བ་དང་བསྟུན་ནས་ཀ་རྡོར་གྱི་བུད་མེད་རྣམས་ནས་ལས་དོན་མཇུག་སྐྱོང་ཆེད་བགྲོ་གླེང་ཡང་ཡང་གནང་རྗེས་བོད་ནང་བུད་མེད་སྒེར་ལངས་བྱས་ཏེ་ལོ་གཅིག་ཧྲིལ་པོ་འཁོར་བའི་ཉིན་མོ་1960་ཕྱི་ཟླ་3་པའི་ཚེས་12་ཉིན་བོད་ཀྱི་བུད་མེད་ལྷན་ཚོགས་བུད་མེད་ཚོགས་པ་བཙུགས་པའི་གསལ་བསྒྲགས་བྱས། བོད་སྤྱི་བའི་རྩ་དོན་དང་སྤྱི་ཚོགས་ཞབས་ཞུའི་ལས་འགུལ་རྒྱ་ཆེ་སྤེལ་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བུད་མེད་ཚོགས་པ་ཡར་རྒྱས་གཏོང་དགོས་པའི་བཀའ་གནང་བ་བཞིན་མུ་མཐུད་ས་གནས་ཁག་སོ་སོའི་བུད་མེད་ཚོགས་པ་བཙུགས་དགོས་པའི་གྲོས་ཚོད་བཞག་པ་བཞིན། ཕྱི་ལོ་1984་ཕྱི་ཟླ་9་པའི་ཚེས་10་གཟའ་སྐར་འབྱུང་འཕྲོད་དགེ་བའི་ཉིན་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྒྲིག་འཛུགས་དེ་སླར་གསོ་ཞུས་ཡོད། བོད་ཀྱི་བུད་མེད་ལྷན་ཚོགས་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཤོས་དང་རྙིང་ཤོས་ཤིག་དང་། གླིང་ཕྲན་བཞིའི་ནང་ཆོས་བསྡོམས་ཡན་ལག་58་དང་ཚོགས་མི་གྲངས་2000་བརྒལ་བ་ཡོད། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ལངས་ཕྱོགས་ནི་དབུ་མའི་ལམ་ལ་ཤར་བསྐྱོད་ཞུ་མཁན་ཞིག་ཡིན་པ་དང་། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་པ་གཅིག་པོ་དེ་ཆགས་ཀྱི་ཡོད་པ་མ་ཟད། བོད་ཀྱི་བུད་མེད་ལྷན་ཚོགས་ནི་ཆོས་ལུགས་རིས་མེད་ཐོག་ཆོལ་ཁ་དང་ལུང་ཚན་ཕྱོགས་རིས་ཀྱི་བསམ་བློ་དོར་ཏེ་བོད་རྒྱལ་ཁབ་དང་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྒྲིག་འཛུགས་དེ་ད་བར་མུ་མཐུད་ཆགས་ཚུད་ངང་ནས་ཡོད་པ་དེ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་མཆོག་གི་བཀའ་དྲིན་སྙན་གྲགས་དང་ཡང་སྒོས་དབུས་ས་གཉིས་ཀྱི་རྒྱུན་ལས་གོང་མ་རྣམས་ཀྱི་ལྷག་བསམ་སེམས་ཤུགས་དང་ཚོགས་མི་རྣམས་ཀྱི་རྒྱབ་སྐྱོར་ལ་བརྟེན་ནས་བྱུང་ཞིང་བྱུང་བ་ཞིག་ལ་ངོས་འཛིན་ཞུ་གི་ཡོད། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་དེ་བཞིན་སྔར་ལྷག་ཙམ་ཆོས་དང་ཡར་རྒྱས་ཡོང་ཆེད། ཚེ་ཐབས་ཤོག་གཉིས་ལྡན་གྱི་གཞོན་སྐྱེས་རྣམས་ཀྱི་འགན་འཁུར་ཐོག་མུ་མཐུད་དེ་ལྷན་ཚོགས་ནང་ཞབས་འདེགས་བསྒྲུབ་རྒྱུའི་རེ་བ་དུས་ནས་དུས་སུ་ཞུ་གི་ཡོད། ལྷག་པར་དུ་གོ་སྐབས་འདིའི་བརྒྱུད་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་ལ་ཆེ་མཐོང་དང་ཡིད་ཆེས་ཀྱི་ཐོག་ནས་རྒྱབ་སྐྱོར་གནང་མཁན་ཡོངས་ལ་བཀའ་དྲིན་ཆེ་ཞུ་རྒྱུ་ཡིན། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དོན་ མཐའ་དག་ལྷུན་གྱིས་གྲུབ་པ་དང་། བོད་ཀྱི་བདེན་མཐའ་མྱུར་དུ་གསལ་ནས་གཞིས་བྱེས་བོད་མི་རྣམས་མགྱོགས་ནས་མྱུར་དུ་མཉམ་འཛོམས་ཡོང་བའི་སྨོན་འདུན་དང་བཅས་བོད་རྒྱལ་ལོ། ཨ་ནི་འདི་དང་ད་ལྟ་ང་ཚོས་དབྱིན་ཇིའི་ཐོག་ནས་ཡང་དེ་གཅིག་ཞུ་གི་རེད། འདི་མོ་ཨ་ནི་ད་ལྟ་དེ་ལ་ད་ངེད་ཀྱི་ང་རང་ནང་ཚོགས་རོགས་ཀྱི་ཞུ་ན་ཀྲོང་ཀྲོང་ལ་དེ་བོད་མི་ཨིན་འདྲས་མང་པོ་བུད་མེད་རྒྱུན་ལས་མང་པོ་གནང་ཡོད་རེད། ཚོགས་གཙོ་མང་པོ་གནང་ཡོད་རེད། ཨ་ནི་འདིའི་ནང་ལ་ད་ལྟ་ང་རའི་ཨ་མ་ཡང་གཅིག་ཡིན། སྔོན་མ་རྒྱ་གར་ལ་རུ་དཔོན་དང་ཨིན་འདྲས་བྱས་མྱོང་ཡོད་རེད། སོ་བུད་མེད་སེམས་ཤུགས་དོན་དོན་ཡིན་ནས་མ་ཆག་ནས་སྐུ་བུད་མེད་ཡང་སྐྱོར་ཨིན་འདྲས་རྒྱབ་སྐྱོར་གནང་ནས་ཨ་ནི་གང་མང་མང་ཅིག་བུད་མེད་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་ཡིན་ཚང་མ་ལ། ཐུགས་རྗེ་གནང་། བསྟན་དབང་། ད་ང་ཚོ་སི་ཊེ་ཊི་མེན་ཊི་འདི་དབྱིན་ཇི་བོ་ལ་བསྟན་དབང་གིས་གནང་གི་རེད། བཀྲ་ཤིས་བདེ་ལེགས everyone. I'm Tenzin Wangmo and I'm gonna read the statement on behalf of Tibetan Women's Association. So every year, September 10 is celebrated as the auspicious day of the revival of the Tibetan Women's Association in exile. Historically, on 12th March 1959, thousands of unrelenting, courageous, and fearless women from all provinces of Tibet, headed by Pamo Kunsang, voluntarily gathered in Lhasa to protest against the brutal and illegal Chinese invasion. On 12th March 1960, a group of courageous Tibetan women in Kalimpong declared the establishment of Tibetan Women's Association in Exile community for the continuation of our struggle. With the visionary guidance of His Holiness, TWAO passed resolution for the proper development and expansion of TWA in different localities in exile, and on September 10, 1984, TWA was officially reinstated in Dharamsala to represent the Tibetan women. Today, TWA is the largest and one of the oldest women's organization and has over 20,000 members worldwide, and it consists of 58 regional chapters throughout India and across the globe. We remain steadfast in our goal for a peaceful resolution of Tibet's political issue under the Middle Way Approach policy proposed by His Holiness the 14th Dalai Lama. We also place great priority in serving the Tibetan community with activities aimed at cultural and language preservation, as well as the welfare needs and empowerment of women and seniors in the community. With the blessings of His Holiness the 14th Dalai Lama, today we are celebrating the 38th re-establishment of TWAO. Long live His Holiness the 14th Dalai Lama and our democracy. བོད་རྒྱལ་ལོ། ད་ད་རེས་འདི་ང་ཚོ་མཛད་རིམ་འདི་བདམས་བྱས་ད་ལྟ་ཁོ་ཚོ་སོང་ཨ་ཞེས་ཚང་མ་ལ་ཐུགས་རྗེ་གནང་། འདི་ཕེབས་པ་ཚང་མ་ཐུགས་རྗེ་གནང་། ཨ་ནི་ཡུ་ལེ་འདི་གཞོན་ནུ་ས་ནི་ལགས། Thank you. བསོད་ནམས་ལགས། Thank you. སྐྱེས་བུ་ལགས། Thank you. སྐལ་བཟང་and ཨ་ཙི་ལགས་འདི་ལགས། ལགས་སེ། ད་ང་ཚོ་ད་ལྟ་འདི་གསོལ་ཇ་བྱས། འབྲས་སིལ་ཕུལ་ཡ་ཡིན། ནམ་རྒྱུན་ནང་བཞིན་ཇ་དང་འབྲས་སིལ་འདི་ནམ་རྒྱུན་ནང་བཞིན་ཡར་བཀྲམ་ཡ་ཡིན། ཚང་མ་ལོ་ཡུ་ལེ་ཞིག་ཞུ་རོགས་གྱིས། ཨ་ནི་ཇ་སྒོར་གཞས་ཁོང་ཚང་མ་ཞུ་རོགས་གྱིས། ལགས་སེ། ཐུགས་རྗེ་གནང་། ཚང་མ་ལ་གང་གི་ཐོག་ལ་ཐུགས་རྗེ་གནང་། ད་ལྷ་ཁང་དབུ་འཛུགས་ཞུ་ནམ་རྒྱུན་ནང་བཞིན་ཚོགས་གཞོན་ལ་ཐུགས་རྗེ་གནང་ཞུ་ནི་ཡིན། མཛད་རིམ་གོ་སྒྲིག་གནང་དང་།